ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་ཐར་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་11པའི་ཚེས་29ཉིན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་གོ་ཝ་གནམ་ཐང་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐབས་སུ། བདེ་སྲུང་དྲུང་ཆེ་དབང་ཕྱུག་ལགས་དང་། སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས། དེ་བཞིན་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་གིས་གཙོས་པའི་གདན་ས་ཁག་གི་བླ་སྤྲུལ་མཁན་པོ་སོགས་ཕེབས་བསུར་བཅར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་ཚོགས་ཆེན་གྱི་སེང་ཁྲིར་ཞབས་སོར་འཁོད་གནང་མཛད་པ་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་འབྲས་སྤུངས་ཁྲི་པ་མཆོག་གིས་མཎྜལ་འདེགས་གསུམ་ཞུས་གནང་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་དགའ་ལྡན་ཕོ་བྲང་གི་དབར་འབྲེལ་བ་ཡོད་པའི་བཀའ་སློབ་མདོར་བསྡུས་ཤིག་སྩལ་གནང་མཛད་པའི་རྗེས་སུ། དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཆིབས་བསྒྱུར་བསྐྱངས་གནང་ནས། དགའ་ལྡན་ཤར་རྩེའི་ཆོས་རར་དགེ་འདུན་འདུས་ཚོགས་3000བརྒལ་བའི་འབྲས་སྤུངས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ནས། བྱང་ཆུབ་ལམ་རིམ་ཆེན་པོའི་མཁས་པའི་བགྲོ་གླེང་གི་དབུ་འབྱེད་དེ་གཙོ་འཛིན་གནང་བཞག། སྤྱི་ཟླ་11པའི་ཚེས་26ཉིན་མོར་བོད་ཀྱི་དཀར་མཛེས་གསེར་རྟ་རྫོང་གསེར་རྟའི་མདུན་ཐང་དུ་དབང་རྒྱལ་ལགས་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་ནས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་གིས་མེར་སྲེག་བཏང་མ་ཐག་རྒྱ་མིའི་ཉེན་རྟོག་པས་ཁོང་བཙན་ཁྲིད་བྱས་ཡོད་པ་རེད། སྤྱི་ཟླ་11པའི་ཚེས་28ཉིན་མོར་བོད་མདོ་སྨད་མཛོད་དགེ་ཡར་དགེ་སོག་སྡེ་ནས་ཡིན་པའི་རང་ལོ་21ཟིན་པ་བན་དེ་མཁར་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དྲག་གནོན་ལ་ཞི་བའི་ངོ་རྒོལ་གྱི་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཟླ་11པའི་ཚེས་27ཉིན་མོར་མདོ་སྨད་བླ་བྲང་བསང་ཁོག་ཤང་དུ་རང་ལོ་18ཟིན་པ་དངུལ་རྭའི་སངས་རྒྱས་བཀྲ་ཤིས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་བཞག། ཡང་ཕྱི་ཟླ་11པའི་ཚེས་29ཉིན་མོར་བོད་མདོ་སྨད་ཀླུ་ཆུའི་ཟམ་ས་རོང་གི་ལོ་མཚོ་སྡེ་པ་ནས་རང་ལོ་31ཟིན་པའི་ཚེ་རིང་རྣམ་རྒྱལ་ལགས་ཀྱིས་ཟམ་ས་ཡུལ་ཚོའི་སྲིད་གཞུང་གི་ཉེ་འདབས་སུ་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་བཞག། རྒྱ་གར་བྱང་ཤར་ས་ཁུལ་གྱི་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་གནང་བ་ལྟར། ཀ་རྡོར་སྒང་གསུམ་གྱི་བོད་པ་400ལྷག་ཙམ་གྱིས་ཉིན་ཤས་རིང་རང་རང་གི་ས་གནས་ནས་ཤི་རི་གུ་རིའི་གྲོང་ཁྱེར་བར་དུ་ཞི་བའི་ངོ་རྒོལ་གྱི་གོམ་བགྲོད་གནང་སྟེ། ཕྱི་ཟླ་11པའི་ཚེས་28ཉིན་མོར། དེའི་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤི་རི་གུ་རིར་དུས་འཁོར་དབང་ཆེན་གནང་སའི་ཕོ་བྲང་གི་མདུན་ཐང་དུ་མཉམ་འཛོམས་གནང་ནས། བོད་ནང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་དེར་བཟོད་སྒོམ་མ་ཐུབ་པར། རང་ལུས་མེར་སྲེག་གིས་ཞི་བའི་ངོ་རྒོལ་གནང་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་། བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཐུབ་རྒྱུར་རྒྱ་གར་གཞུང་མང་གཉིས་ནས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གྱི་ཆེད་བྱེད་སྒོ་ཞིག་སྤེལ་ཡོད་པ་རེད། བྱེད་སྒོ་དེར་ཀ་བློན་སྦུག་དང་། རྡོ་རྗེ་གླིང་། སྒང་ཏོག་བཅས་ས་གནས་ཁག་གི་གཞོན་ནུ་ཚོགས་པ་དང་། བུད་མེད་ཚོགས་པ། རང་བདེན་ཚོགས་པ། སྐྱིད་སྡུག་ཚོགས་པ་བཅས་ཀྱི་ཚོགས་གཙོ་དང་ཚོགས་མི། དེ་བཞིན་ས་གནས་བོད་རིགས་མང་ཚོགས་རྣམས་མཉམ་ཞུགས་གནང་ཡོད་པ་མ་ཟད། སྐུ་མགྲོན་གཙོ་བོར་འབྲས་ལྗོངས་ཀྱི་བློན་ཆེན་ཟུར་པ་མཆོག་ལ་ཆུང་པ་དང་། ཀ་སྦུག་ས་གནས་ཀྱི་གོར་ཁ་སྲིད་དོན་ཚོགས་པའི་རྒྱུན་ལས་མི་སྣ་ས་མིན་གུ་རུང་སོགས་ཕེབས་ཡོད་པ་རེད། ཡང་ཕྱི་ཟླ་11པའི་ཚེས་27ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་ཏུམ་ཀུར་གཙུག་ལག་སློབ་གྲྭའི་ནང་ཆིབས་བསྒྱུར་བསྐྱངས་གནང་སྟེ། གཙུག་ལག་སློབ་གྲྭའི་ཚོགས་ཁང་ཞིག་ཏུ་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་རྣལ་འབྱོར་ཉམས་ལེན་གྱི་ཐབས་ལམ་ཞེས་པའི་ལྷན་ཚོགས་ཀྱི་དབུ་འཛུགས་མཛད་སྒོ་གནང་ཡོད་པ་མ་ཟད། གཙུག་ལག་སློབ་གྲྭའི་ཕུལ་བྱུང་སློབ་དཔོན་གྱི་ཕྱག་འཁྱེར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་སློབ་གྲྭ་དེར་ཆིབས་བསྒྱུར་བསྐྱངས་སྐབས། ཏུམ་ཀུར་གཙུག་ལག་སློབ་གྲྭ་དེ་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་སྐུ་ཚབ་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོ་དེར་ས་གནས་དེའི་ཧིན་རྡུའི་བླ་ཆེན་སྐུ་ཞབས་ཤི་ཝ་ཀུ་མ་མ་ཧ་ས་མི་ཇི་མཆོག་དང་། བྱང་རྩེ་ཆོས་རྗེ། སེར་བྱེས་མཁན་པོ། སེར་སྨད་མཁན་པོ། རྒྱུད་སྨད་མཁན་པོ་སོགས་མཉམ་ཞུགས་གནང་ཡོད་པའི་གནས་ཚུལ་ཐོན་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། བྱས་ནས་ད་ང་རང་ཚོའི་ཆབ་སྲིད་ཀྱི་འཐབ་རྩོད་ཡིན་ནའི་འདྲ། ཅིག་ལམ་ལུགས་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། ང་ཚོ་དུས་ཀྱི་འགྱུར་བ་དང་མཐུན་པ་ཅིག་དུས་ཀྱི་འགྱུར་བ་དེ་རྗེས་ཟིན་ཐུབ་པ་ཞིག་བྱེད་དགོས་པ་དེ་གལ་ཆེན་པོ་ཆགས་རེད།